morning ལྷན་རྒྱས། Guys, good morning, good morning. ཞོགས་པ་བདེ་ལེགས། ད་འདུག་སེ་ནི་ད་དེ་རིང་དེ་ཡང་རྣམ་པ་ཚོ་ལ་རོ། བིལ་ཀུལ་གསལ་བསྒྲགས་བུ་བསྟན་དར་གྱི་གལ་ཆེན་པོ་ཞེ་པོ་ཅིག་ཞུ་ཡ་ཡོད་རོ། ཡང་ཚང་མ་ལ་གལ་སྲིད་ཡོང་བ་ཤོག། One hour later. ཚ་པོ་ཞེ་པོ་ལངས་ཤིང་འོད་ཆེན་པོ། ག་ལ། ད་རང་འདི་ལངས་འདུག། Speed breaker། Speed breaker འོད་ཆེན་པོ་ལངས། མ་པ་འགྲོ་མ་རོ། ང་ཚོ་རྩིས་སྐོར་འདི་འདྲ་རྒྱག་ཡོད་ཀྱི་རོ། འདི་མ་ཐོན་ཡོད་ནི་ཀླད་པ་བཏང་ཡོད་ཀྱི་རོ། སྦག་སྦག་དེ་ཚོ་ནི་ཨུ་ཚུགས་རྒྱག་ནས་སླེབས་ཡོད་འདུག། འདི་དེ་ཡིན་མ་རོ། འདི་སྐར་མ་5་ཤོར་སྐར་ཆ་ནས་སྒོར་མོ་5་པེ་ཊོལ་བ་ཇ་ཆ་ནས་བ་ཏྲ་བ་ཏྲ་ཆ། དེ་མ་རྒན་མ་རྒན། མ་རྒན་ལྟར་ཀུན་དགའ་ཞིང་ཁ། བསྟན་དར་ཞིང་ཁ་ར་དེ། མ་རྒན་དེ་སྐྱེས་རོ། ངས་སྐད་ཆ་གསལ་པོ་ཁུ་རུ་ལ་བསམ། ང་ར་ག་ཆ་བོ་འདུག། ད་ངས་གནས་སྟངས་སྟོན་གྱི་མི་ཤེས། མ་རེད། Cheers. མེན་ཁོ་ར་སོ་ནོ་མོ་ལ་ཡོ། ཕའི་ནལ་ཀེམ་ར་ག་འདྲ་རྒྱག་ཤག་ད་དེ་ལཱ་སི་ཊི་ལ་རི་ཛལ་ཊི་རྣམ་པ་ཚོ་ཀོ་མེན་ཊི་ནང་བྲིས་རོགས་བྱ། ད་ད་རིང་གི་བི་ལོག་ཡོ་དགོང་དག་ཨབ་ཌེ་ཊི་འགྲོ་གི་ཡིན། ཨ་ནི་དེ་དེ་མ་ཟ་ཁང་ལ་འགྲོ་གི་ཡོ། ད་ཕའི་ནལ་ལི་ཟ་ཁང་ང་ཉི་མ་གཉིས་ཤིག་ལྷག་མི་འདུག། ངའི་ཟ་ཁང་དེ་ཀློ་ལོ་སི་རེད། རོ། དེ་ང་ཚོ་གཞིས་ཆགས་ལ་ཡ་འདི་ཡོད་འདུག། གྲི་གྲི་ཡག་པོ་འདུག་ད། གྲི་བཟོ་མཁན་དེ་འདྲ་ཡོད་ན་སྐད་བཏང་འདུག་གོ་ར་ད། གྲི་བརྡར་མཁན། གྲི་བརྡར་མཁན་ཡོ། ནོ་ད་རོ་ཏུ་ག་རེ་ལ་རྡོག་རྩ་རྒྱ་ཆ་དེ། འདི་ཁོ་རང་ལ་བྱ་བ་རོ། ཡོད་རེད་ཅེ། རྡོག་རྩ། ད་ལྟ་ཁྱོད་ག་པར་འགྲོ། ད་ལྟ་ག་པར་འགྲོ། ད་དགོང་དག་འདི་ནི་མ་དགོང་དག་ཁྱོད་འོག་འགྲོ་གི་ལ་སོ། ད་འོག་འགྲོ་འོ་ད་དེ་ནི་མཉམ་དུ། རྣམ་པ་ཚོ་ལ་མཉམ་དུ་མཉམ་དུ་ཁྲིད་བཞག་གོ་ད། མ་རེད། ད་ངས་མཉམ་དུ་མཉམ་དུ་ད་འོག་འགྲོ་རོ། ཨ་ནི་མི་ཡ་ད། बढ़िया। और ये पूरा फूल गया यार। मोटा हो गया। མོ་ཊ་འདི་མར་ད་གྲོད་ཁོག་རྒྱགས་པ་འདི་མར་ད་གདོང་པ་རྒྱགས་པ། པུ་ར་བོད། འདི་པུ་ར་རྒྱ་གར་གྱི་འདི་རེད་དེ། དམག་མི་རེད་པུ་ར། ང་ཚོ་ཡུལ་མི། དམག་མི་ཨེགས་ཨར་མི་ཞིག་རེད། ཡུལ་མི་རེད་ཡུལ་མི། ཡུལ་མི། ཁྱིམ་མཚེས་རྒྱལ་ཁབ། འདི་འདི་ལ་འདི་ཡོད་དེ་གི་ང་ཚོ་གཞིས་ཆགས་ལ་འདི་ག་རེ། མཁྲིས་པ་དེ། མཁྲིས་པ་འདོན་མཁན་ཅིག། མཁྲིས་པ་འབབ་མཁན། ད་ག་རེ་སྤྲད་དགོས་རེད་ཁོ་ལ་ཡང་མཁྲིས་པ་འདོན་ཚད་ཅིག་ལ། གུ་རམ། གུ་རམ་ཧོ་གུ་རམ་སྤྲད་དགོས་ད། ད་ང་ཚོ་གཞིས་ཆགས་ཀྱི་one and only ཤིང་ཏོག་ལ། ཕུར་བ་ལ་གི་ད་ཁ་ལོ་ད། ཤིང་། ད་རྒྱུག་པ་གིན་ནས་རྒྱུག་པ་ཞུ་ཡ་རེད་པར་རྒྱག་གི་ལ་ནས་རྒྱུག་པ་ཞུ་ད། ཞེད་སྣང་ཡོད། འོ་དེ་ཡོད་ད་ང་ཚོ་གཞིས་ཆགས་ལ་འདི་ཡོད་ཀེམ་ར་ལ་དོན་མ་ཐུན་ད་ག་ད་ཡོད་མ་ད་ཨ་ད་འདི་མེད་རོ་ཀེམ་ར་ལ། འདི་གི་ད་རྒྱུག་པ་གིན་ལེགས་ཞིག་པར་མ་རྒྱབ་མ་ཤེས་ལ་ད་ཞེད་སྣང་ཞུ་འདུག་སོ་ཡ་ཨ་ནི་ཕའི་ནལ་ལི་ཨ་ནི་ངས་མ་ག་ལན་སྟོན་ད་མ་གའི་འདི་ལས་སྐྱིད་པ་རེད་ད་སིན་འདི་ཡོ། ཕུལ་ཇན་ནད། ཁོ་བ་མ་འདྲ་ཞིག་ལི་ད་ང་ཚོ་གཞིས་ཆགས་འདིར་དགོང་དག་ཆར་འགྲོ་ན་རོ། ད་ངས་གཅིག་ས་ཆ་འདིར་ལི་རོ། ད་ངས་ཁ་ཚིག་ཁྱོད་ཚོ་སྟོན་རོ། མ་རེད། ཀུན་དགའ་གོས་ཐུང་དེ་ཡག་སེ་གྱོན་ད། ཀོ་རེན་འགྲོ་གྱོན་ད། ཀོ་རེན་འགྲོ། གོས་ཐུང་མ་རེད་ཡ་ཁ་སང་ངས་ཅིག་ལྡི་ལི་ནས་ཉོས་རོ། རིང་པོ་དཔེ་གཏུབ་ར་ལ་ད། གཏུབ་ལ་རོ། ཀོ་རེན་འགྲོ་གཏུབ་བྱས་ཡ་བིལ་ཀུལ་ཀོ་རེན་འགྲོ་གཏུབ་བྱས་ཡ་མ་ཚ། ཨ་ཏི་ངས་ཡ་ཀར་པེ་པེ་པེ་ནིའུ་ལེ་ནིའུ་ལེ་ཏར་པེ་ནིའུ་ལེ་ཏར། ནིའུ་ལེ་ཏར་ད་འདི་འདི་དོ་འདི། འདི་འདི་ཟམ་པ་འདི་ལ་རོ། ང་ཡ་ཀར་ཡོད་ཡོད་ད་ང་ཉི་མ་ཆུང་ཆུང་ཡོད་ད། གའི་ཟམ་པ། འདི་ཟམ་པ་འདི་ཚུད་ཡོད། ངས་ཕུལ་ཡ་ཀར་རེད་ད། ཧར་ལ་ད། ཨ་དེ་ལ་དབྱར་ཁ་ཚད་པ་ཚ་བོ་རོ། ང་ཚོ་སློབ་གྲྭ་གྲོལ་རོ། ཨ་མ་བཟོ་གྲྭ་ལས་ཀ་བྱེད་གོ་རོ། ཨ་མ་ཏིས་མ་གྲོལ་བར་དུ་རོ། ད་ངའི་མཉམ་དུ་གཅིག་པ་གཅིག་པ་འཚར་ལོངས་བྱེད་རྒྱུ་དེ་ཚོ་ཁོང་ཚོ་དེ་ལྟ་ད་རོ། གལ་སྲིད་ལྟད་མོ་ལྟ་ཡོད་ན་ཁྱོད་རང་ཚོ་རི་མན་ཆ་ཆ་ཡོད་ད། དེ་གཙང་པོ་དིང་རེད། དེ་ལྟ་རེད་གཙང་པོ། གཙང་པོ་མ་རེད། ཀ་གེ་ཡོང་ཀ་གེ། སྔོན་མ་ང་ལ་དེ་ལ་རྒན་ལགས་ཀྱིས་ལབ་དེ་གས་ང་ཚོ་སྤུ་རོགས་ལ་རྒན་ལགས། ང་དེ་དུས་རོ་ཧོ་མོ་ཁྲིད་མེད་ན་ག་རེ་ནས་གཅིག་རེད་ཆུང་ཆུང་ག་དེ། གཙང་པོ་ལ་གཡུག་གི་ལས་ཇོ་བོ་རེ་ནང་ལ་ངས་ལན་པ་གཙང་པོ་ལ་མ་གཡུག་ད་ཀ་གེ་གཡུག་ད་ལས་ཇོ་ཀ་གེ་ང་ཚོ་རྒས་འཁོགས་རོ་ཆུ་ཆེ་ལ་ཧ་གོ་རོ་མ་གཡུག་ཇོ་མེ་སྒམ་ན་ཉི་མ་ཉི་མ་མཚན་མཚན་ང་བདག་ཇོ་མེ། ཧམ་པ་རྒྱལ་ཇོ། སོ་ཡ་ནི་ངས་ཁ་ཐུག་མ་ཡིན་ལན་སྟོན་རོ། ཇན་ནད་ལུང་པ་ལ་བའི། ད་རིང་གི་ནིའུ་སི་དེ་ཨབ་ཌེ་ཊི་དེ་ག་རེ་ཡིན་ཅིག་ལབ་པ་འགྲོ་ཅིག་ནས་རོ། ད་རེ་ཞོགས་ཀས་བུ་བསྟན་དར་གྱི་ཞོགས་ཀས་ལབ་སོང་བ། ད་རིང་གསལ་བསྒྲགས་གལ་ཆེན་པོ་ཞིག་ཡོད་ལབ་དུས་རྣམ་པ་ཚོ་ག་རེ་ཡོད་རེད་བསམ་ནས་སྒུག་བསྡད་ཡོད་རེད་ཡོ། ག་རེ་ཡོད་འགྲོ་འདུག་ཨའོ་ང་ད་འདུག་ཅིག་ནང་སླེབས་ཚར་ཡིན། ཨི་ཝི་ནིང་ཝོག་ཚར་སོང་རོ། ཨ་ནི་ཁ་ལག་ཟ་ཚར་ཡིན། ཕྱི་ལོགས་ལ་ཆར་པ་སིམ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 ་རྒྱག་གི་འདུག་གནམ་གཤིས་ཧང་སང་སྐྱིད་པོ་འདུག་ཡོ། ད་གསལ་བསྒྲགས་ག་ཡིན་པ་འགྲོ་འདུག་ཁྱེད་ཚོ་མགྱོགས་པོ་ལ། ཨའོ་ཀུན་དགའ་ལ་རོ། ནང་ལ་རོ། མི་མེམ་བར་གསར་པ་ཞིག་སླེབས་ད། དེ་ངེད་ཀྱི་གསལ་བསྒྲགས། Check this out, guys. ཤོག་དེ་ཤོག་དེ་ཤོག་ད་དེ་ཁོ་ལ་ཊེ་ལེན་ཊི་ག་ཚོད་འདུག་ལྟ་ལོ། དུད་འགྲོ་མ་བསྡད། མ་བསྡད་ཤི། མ་བསྡད་ཤི། མ་བསྡད། མ་བསྡད་ལེ། Good boy. ཡ་རེད་ལེ་ཊེ་ལེན་ཊི། ད་ལྟ་ལོ་ད་ཁོ་གི་ད་དེ་དེ་ཡ་ས་མོ་ད། ད་ར་དེ་ཡ་མིག་སྟན་དེ་ཡ། མིག་སྟན་དེ་ཡ། ས། ཊེག་ཊེག་ད་ས། Good boy. ཡོད་རེད་ལེ་འདི་ག་རེ། ད་དེ་ངེད་ཀྱི་ཨ་བ་ཀུན་དགའ་གི་གསལ་བསྒྲགས་གལ་ཆེན་པོ་དེ་ད་ག་རང་ཡིན་ལེ་ཅོ། ཊེ་ལེན་ཊི་ཡོད། ཊེ་ལེན་ཊི་ད་ཡོད་ཡོད་ཉིན་པར། དུད་འགྲོ། དུད་འགྲོ། མ་བསྡད་ཤི། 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 ཨོ་ཆོ། ད་འདི་གོ་ནས་ད་འདི་ཡན་བིས་ཀུཊ་རེད། ད་ཟ་མོ་གོ་ད། ད་ཟ་མོ་གོ་ད། ད་ར་དེ་ཡ། ད་ར་དེ་ཡ། ད་ཟ། ཊེག་ཊེག Good boy. ཡ་རེད་ལེ་དེ། ཊེ་ལེན་ཊི་འདི་མཐོང་ཟེར། ཨོ་ང་ཊེ་ལེན་ཊི་གཅིག་དེ། ཝེ་ཡ་ལང་། ད་ཨོ་ང་ཊེ་ལེན་ཊི་གཉིས་པ་ཡ་ལང་། ཡ་ལང་། ཡོད་རེད་ལེ་ཊེ་ལེན་ཊི་འདི། ད་མ་བསྡད། མ་བསྡད། དེ་མ་བསྡད་སོང་ཡོད་རེད་ཊེ་ལེན་ཊི། The next day. Good morning, ལེ་ད་ད་དེ་ཡ་ག་དུས་ཆ་ཨ་འདི་ནི་བོད་རེད་ལེ་སོབ་སོབ་བྱས། ད་ཆོག་མ་རྒྱ་འགྲིག་ས་ཡོད། आज फिर मोटो व्लॉग होगा, छोटा सा। སྦག་སྦག་བཏང་ངེས་རུ་གྲོ་སོ་མུར་གཅིག་བསྡད་སོང་། Let's see. What's up? ག་འདྲ་འདུག་ཨོ་ཁེ་དེ། ད་ཆར་པ་མ་རྒྱག་འགྲིག་ས་རེད་ཡོ། རྣམ་པ་ཚོ་ལ་ཡང་དེ་རིང་ཏིག་ཅིག་ཡང་ང་མོ་ཊོ་བི་ལོག་བཟོ་ཡས་ཀྱི་འདི་སླེབས་སོང་ཡོ། ཕོམ་འདི། རྣམ་པ་ཚོ་སྟོན་དགོས། ཅི་སྟོན། ཨོ་དེ་ངས་སྟོན་མ་སྟོན། ད་ར་ཤ། तो जी, हम तैयार हो गया, गाड़ी गर्म हो गया। अभी बारिश नहीं गिरने से कृपया आप लोग སྨོན་ལམ་རྒྱག་རོགས་བྱེད་རོགས། Let's see and རྣམ་པ་ཚོ་ཁ་ཐུག་སྟོན་རོགས། 1 hour later. ནང་ལ་སླེབས་ཚར་ཡིན་ལེ། འདི་ཕ་ནི་ལི་དུ་ཆེན་ད་ལས་ཀ་ཚར་སོང་། ཨ་མ་རླུང་རྟ་རྒྱུགས་ཀྱི་དེ་རིང་ད་ཆར་པ་རྒྱག་མ་སོང་། ལས་ཀ་དཔེ་ཡག་པོ་ཚར་སོང་། གོཌ་ཤ་བ་ཤི། ལས་ཀ་ཡག་པོ་ཚར་སོང་། ངའི་ཀོ་ཀོ། ངའི་ཀོ་ཀོ། སྒྲིག་འཛུགས་ཡག་པོ་རེད་ད་ཁོ། Good morning ལབ། ཚང་མ་ལ་ཝེལ་ཀམ་ཝེལ་ཀམ་ལབ་ད། ལབ་ད། དེ་ལབ་ད། དོན་འགྲོ། ཝེལ་ཀམ་ལབ་ད་ལེ། དེ་དེ། ཝེལ་ཀམ་ལབ་ད། ཝེལ་ཀམ་ལབ་ད། ཡིན་མེ། མ་བཅོམ། མ་བཅོམ། མ་བཅོམ་ལེ། མ་བཅོམ་ལེ། མ་བཅོམ་ལེ་ནི་ལྟར་གི་ནི། བྱུང་མེ། ཡ་རྡོ་རྗེ་ཕའི་ནལ་ལི་ཨ་ནི་བརྙན་ཐུང་འདི་ད་ག་རང་འདུག་བྱས་ནས་མཚམས་བཞག་གི། ཚང་མ་ལ་སྤྲོ་བྱུང་རེ་བ་ཡོད། ཨ་ནི་ལའིཀ་བྲིས་རོགས་གནང་། ཨ་ནི་ཚང་མ་གིས་ད་ལྟ་བར་དུ་མུ་མཐུད་རྒྱབ་སྐྱོར་གནང་གི་འདུག་ད་ག་རང་མུ་མཐུད་རྒྱབ་སྐྱོར་གནང་རོགས་གྱིས་རོགས། ངེད་ཀྱི་ཕེ་མི་ལི་མེམ་བར་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ལྟ་བར་དུ་རྒྱབ་སྐྱོར་གནང་བ་དེ་ལ། བུ་དེ་འདྲ་ངོ་ནས་ཁྱོད་རང་ཚོ་ཇུ་ལེ་རོགས། ཨ་ནི་ཐུགས་རྗེ་གནང་། ཨ་ནི་ད་ག་རང་ཉིན་འདི་མཚམས་བཞག་གི་རོགས། ཨོ་ཁེ། ཨ་ནི་ད་ཆུ་ཚོད་ཕལ་ཆེར་बजने वाला है 1:30, तो ང་ཚོ་བའི་ལས་ཀ་འགྲོ་རན་ཤག་རོགས། འདི་ཨ་ནི་ད་དེ་ཁོ་ཡོད་ད་ཅེ་པ་ཅེ་པ་ཡོད་ད། ཡ་ཨོ་ཁེ། ཨ་ནི་བཱའི་བཱའི། བཱའི་ལབ། དེ་འདྲ་བཱའི་ལབ། བཱའི་ལབ་ལེ། བཱའི་ལབ་ལེ། ལེགས་མེ། བཱའི་ལབ་ལེ། ལབ་ཤི། བཱའི་ལབ། བཱའི་ལབ། ལེགས་མེ། ད་ཁོ་ད་ལྟ་ཕན་ཆ་དེ་ཤ། ཨོ་ཁེ། ཨ་ནི་ཚེ་རིང་ནི་བཱའི་བཱའི། ནེག་སི་བི་ལོག་མ་མཇལ་ཡོང་། མ་འདྲ་མ་འདྲ། ད་ནེག་སི་འདི་ནེག་སི་ང་ད་ལྟ་པི་ལན་ཅིག་ཡོད་རེད་བ། འདི་རྣམ་པ་ཚོ་བི་ལོག་ནང་མཐོང་འགྲོ་རེད། ཚེ་རིང་ཨ་ནི་བོད་རྒྱལ་ལོ། བན་དེ་མ་ཏ་རམ།